སྤྱིར་བོད་ས་ཁུལ་དུ་ཁ་བྲལ་རིང་ལུགས་པའམ་གོང་ས་ཏཱ་ལའི་བླ་མར་དད་གུས་བྱེད་མཁན་གྱི་བོད་མི་རྣམས་ལ་རྒྱ་ནག་གཞུང་གིས་དྲག་གནོན་བྱེད་ཀྱི་ཡོད་པ་ནི་གནས་ཚུལ་གསར་པ་ཞིག་མིན་ལ། དེ་ནི་རྒྱ་ནག་གཞུང་གིས་ལོ་ངོ་བཅུ་ཕྲག་མང་པོའི་རིང་གདོང་ལེན་བྱེད་ས་གཙོ་བོ་ཞིག་ཡིན་པ་ངོས་འཛིན་བྱེད་བཞིན་ཡོད། ཉེ་ཆར་རྒྱ་ནག་གཞུང་གཉེར་གསར་ཁང་གིས་གནས་ཚུལ་སྤེལ་དོན་ལ། བདུན་ཕྲག་སྔོན་མར་རྒྱལ་ས་ལྷ་སར་དེ་སྔོན་འཐབ་ཕྱོགས་གཅིག་གྱུར་གྱི་མི་སྣ་དང་ད་ལྟ་བོད་ནང་ཁྲིམས་འགལ་རུ་ཚོགས་ཞིབ་འཇུག་རུ་ཁག་གི་འགོ་ཁྲིད་ཀྲུའུ་ཝེ་ཆུན་གྱིས། རྒྱ་ནག་རྒྱལ་ཡོངས་སུ་ཁྲིམས་འགལ་ཉེས་ཅན་པ་གཙང་སེལ་བཟོ་རྒྱུའི་ནག་སེལ་གཤེད་འཇོམས་ཟེར་བའི་ལས་འགུལ་དེའི་འོག་གྲུབ་འབྲས་ཡག་པོ་སོན་ཡོད་པ་དང་། ལས་འགུལ་དེ་དང་ཁ་བྲལ་རིང་ལུགས་པའི་ཤོག་ཁག་ལ་གདོང་ལེན་བྱེད་རྒྱུའི་སྲིད་བྱུས་གཉིས་ཟུང་དུ་འབྲེལ་དགོས་ཞེས་བརྗོད་ཡོད། ད་དུང་ཁོང་གིས་ཏཱ་ལའི་བླ་མའི་ཤོག་ཁག་གི་གོ་སྒྲིག་འོག་མི་རིགས་དང་ཆོས་ལུགས་ཀྱི་མིང་བཏགས་ཏེ། ཁ་བྲལ་རིང་ལུགས་རྩོད་མཁན་རྣམས་མཐའ་གཅིག་ཏུ་དགག་པ་དང་དྲག་གནོན་བྱེད་དགོས་ཞེས་བརྗོད་འདུག། གཞུང་འབྲེལ་གྱི་འགྲེལ་བརྗོད་ནི་འགྱུར་བ་མེད་པར་མཁྲེགས་འཛིན་ཅན་གྱི་ལངས་ཕྱོགས་བཟུང་བ་དང་དུས་མཚུངས། བོད་ས་ཁུལ་དུ་སྲིད་བྱུས་དེའི་འོག་བོད་མི་མང་པོར་དཀའ་ངལ་འཕྲད་ཟིན་འདུག་པས། ཕྱི་ཕྱོགས་ལ་གནས་ཚུལ་ཐོན་གསལ་ལ་གཞིགས་ན། ཁམས་ནང་ཆེན་ནས་བོད་མི་21ལ་བཙོན་འཇུག་དང་ཆད་པ་བཅད་ཡོད་པའི་གནས་ཚུལ་དང་པར་གྱི་ལམ་ནས་འགྲེལ་བཤད་བྱེད་ཐུབ་པའི་ཁུངས་འདི་ནི། རྒྱ་གར་རྡ་རམ་ས་ལའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ཡིན་ཞིང་། བོད་མི་21ལ་ནག་སེལ་གཤེད་འཇོམས་ཀྱི་ལས་འགུལ་འོག་ནས་ནང་ཆེན་རྫོང་གི་ཤོར་མདའ་གྲོང་རྡལ་གྱི་རྡོ་འཕྲང་སྡེ་བ་ནས་བོད་མི་11ལ་ལོ་2 ནས་6བར་བཙོན་འཇུག་ཉེས་ཆད་ཕོག་པ་དང་། རྒྱ་སྒོར་ཁྲི་1ནས་ཁྲི་5བར་ཆད་པ་བཅད་འདུག། བོད་མི་གཞན་10ལ་ལོ་ངོ་3 དང་ཕྱེད་ཀ་ནས་6བར་བཙོན་འཇུག་ཉེས་ཆད་བཅད་པ་དང་། རྒྱ་སྒོར་འབུམ་2ནས་ས་ཡ་3 དང་ཕྱེད་ཀ་བར་ཆད་པ་བཅད་ཡོད་འདུག། ཉེས་ཆད་ཕོག་པའི་བོད་མི་ཚོའི་མིང་གསལ་པོ་བྲིས་མེད་པ་དང་། ཁྲིམས་ཐག་བཅད་ཡུལ་ནི་མཚོ་སྔོན་ཞིང་ཆེན་ཁོངས་སུ་ཡོད་པ། ནང་ཆེན་རྫོང་ཁོངས་ཀྱི་ཁྲིམས་ཁང་དུ་འདི་ལོའི་ཕྱི་ཟླ་5པར་བྱས་པ་ཞིག་དང་། དེའི་ཁོངས་ནས་བོད་མི་གཉིས་ནི་གྲོང་སྡེ་རིམ་པའི་འགོ་ཁྲིད་ཟུར་པ་ཡིན་ཞིང་། ཁོང་ཚོར་ཁྲིམས་ཁང་གིས་ནག་ཚོགས་རྩ་འཛུགས་བྱས་པ་ཟེར་བ་དང་། རྒྱལ་ཁབ་ཀྱི་རྩྭ་ཐང་སྣོད་བཅུད་བྱ་དགའི་ཁ་གསབ་དངུལ་མ་བླངས་པ་སོགས་ནག་ཉེས་སྣ་ཚོགས་བཀལ་ཡོད་འདུག། ཡང་འདི་ལོའི་ཕྱི་ཟླ་4པར་མཚོ་སྔོན་རྨ་ལྷོ་རེབ་གོང་དུ་བོད་མི་དགུ་ལ་ནག་སེལ་གཤེད་འཇོམས་ཀྱི་ལས་འགུལ་འོག་ལོ་ངོ་3 ནས་9བར་བཙོན་འཇུག་ཉེས་ཆད་བཅད་ཡོད་པ་བཅས་ལས། ལས་འགུལ་དེའི་འོག་འཛིན་བཟུང་བྱས་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་ཞེས་རྡ་རམ་ས་ལར་རྟེན་གཞི་བྱས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་དགོས་འདུན་བཏོན་པ་མ་ཟད། རྒྱ་ནག་གཞུང་གིས་ལས་འགུལ་དེ་བེད་སྤྱོད་ལོག་པར་བཏང་སྟེ། ཞི་བའི་སྒོ་ནས་གཞུང་ལ་ངོ་རྒོལ་བྱེད་མཁན་རྣམས་འབུར་འཇོམས་བྱེད་བཞིན་འདུག་ཅེས་སྐྱོན་བརྗོད་བྱས་འདུག།